བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་བ་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་ཡུན་རིང་པོ་དཔེ་རྗེས་ལ་བི་ཌི་ཡོ་བཟོས་ཡོད་ཡག་པོ་ཡིན། ཨོལ་མོ་སི་ཟླ་བ་གསུམ་བཟོས་ཡོད་ལ། ཨ་ནི་ཁ་ཅིག་ན་རྒྱུ་མཚན་དཔེ་མང་པོ་ཡོད་ཡ། ཨ་ནི་སློབ་གྲྭ་འགྲོ་འགྲོ་བྱེད་ར། ཨ་ནི་འཛིན་གྲྭ་འགྲོ་བྱེད། ཨ་ནི་ཡིག་ཚད་འགྲོ་བྱེད། ཨ་ནི་འགྲོ་བྱེད་ནི་ཡོད། ཨ་ནི་བི་ཌི་ཡོ་འགྲོ་བཟོ་ཡ་རེད་མི་འདུག་ཡ། ཨ་ནི་བཟོ་ཡ་འགྲོ་བའི་ཞེ་དྲག་དམིགས་བསལ་འགྲོ་མི་འདུག་ང་འགྲོ་ཡིན་ན་ལའིཀ་སློབ་གྲྭ་འགྲོ་ཨ་ནི་ཚུར་སླེབས་ཧོ་སི་ཊེལ་བསྡད་དེ་བྱེད་དམིགས་བསལ་འགྲོ་ཡོད་མ་ར། ཨ་ནི་སོ་སོ་གི་ནོར་མལ་རུ་ཊིན་འགྲོ་སྟོན་ནས་ཡོད་ཡོད་བོ་རིང་ཚོར་འགྲོ་ཡོད་རེད་ཡ། ཨ་ནི་འོ་འདི་གི། ད་ནང་བཞིན་ཁ་སང་ད་ང་གི་སེ་མི་སི་ཊར་ལཱསི་ཊི་འགྲོ་ར། ཨ་ནི་ང་ཚོ་ད་ཨིན་ཊརན་ཤིབ་འགྲོ་ཨེ་འདྲ་འགྲོ་བཞིན་ལས་ཀ་གི་ཨིན་ཊར་བིའུ་འགྲོ་ད་ཨེ་འདྲ་མང་པོ་འགྲོ་བྱེད་བཞིན་ཡོད། ཨ་ཚ་གི། འོ་འདི་གི། ཨ་ནི་དཔེ་བི་ཟི་ཆགས་སོང་། ཨ་ནི་ད་ལྟ་ད་ང་ཡིག་ཚད་ཚང་མ་ཕྱིན་ཚར་ཡོད། ད་ད་ལྟ་ནང་ལ་སླེབས་ཡོད། གཞིས་ཆགས་ལ་ཉི་མ་20་གུང་སེང་རེད་ཡོད། ཨ་ནི་འདི་ནེག་སི་ཨ་ནི་གཅིག་འདུག་ར། ཨ་ནི་ང་ལས་ཀ་འགོ་བཙུགས་ཡོད། ལས་ཀ་རག་སོང་ཡོད་ང་། ཀོ་ལེཇ་གི་ཨེ་འདྲ་ལའིཀ་པི་ལེ་སི་མེན་ཊི་ཐུ་རུ་ནས་ལས་ཀ་རག་སོང་ཡོད། ད་འདུག་སེ་བྱས་ནས་ད་ངེད་ཀྱི་མི་ཚེ་གི་སློབ་སྦྱོང་བྱས་ཀྱི་ད་དུས་ཚོད་འགྲོ་དུས་ད་རྫོགས་ད་ཨེ་འདྲ་འགྲོ་གི་རེད་ཡ། ཨེམ་ཀོམ་བར་དུ་ཕྱིན། འདི་ནེག་སི་ད་ད་ལྟ་ད་ཨེ་འདྲ་རོ་སློབ་སྦྱོང་ཡང་རྒྱུ་ཨེ་འདྲ་རོ་བྱས་རོ་ལའིཀ་དམིགས་ཡུལ་འགྲོ་མེད་ཡ། ཨ་ནི་in future maybe ང་ལའིཀ་པོ་རོ་ཕེ་ཤ་ནལ་ཀོར་སི་འགྲོ་ཨེ་འདྲ་རོ་བྱས་རོ་དམིགས་ཡུལ་ཡིན་ནི་ད་ལྟ་རོ་ད་ཨེ་འདྲ་དམིགས་བསལ་མེད་ཡ། ད་ལྟ་ཨ་ནི་སློབ་སྦྱོང་བྱས་རོ་རང་རེད་ཡ། སློབ་སྦྱོང་བྱས་རོ་ལས་ཀ་བྱས་རོ་རང་རེད་ཡ། འོ་འགྲོ་གི་རེད། ད་ལྟ་ང་ད་ལྟ་ཇ་བཟོས་དུས་ཡ། ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ཙམ་རེད་དེ། ཇ་བཟོས་དུས་ཨ་ནི་ཇ་བཟོས་ཡོད་བཟོས་ཀྱི་སྐད་ཆ་བཤད་འོག་སོང་བྱས་པ་ཨེ་འདྲ་སུ་སུ་གཅིག་པུ་ཨེ་འདྲ་སྐད་ཆ་བཤད་དེ་ན་ཡང་ཡང་དེ་ཡང་ཅོག་ཙོག་རུ་སོང་ང་རང་ལ་གད་མོ་བྲོ་ངེས་འགྲོ་བྱེད་གཏོང་དེ། ཡ་ཨ་ནི་ད་འདི་རོ་ཏིས་སྐོར་སྒྲུང་ཏིས་བཤད་འོག་སོང་ག་རེ། སློབ་གྲྭ་མི་ཚེ་རོ་ད་ཨེ་འགྲོ་ད་ད་སློབ་གྲྭ་མི་ཚེ་ཐོན་ནི་ཨ་ནི་ལས་ཀ་རོ་ཨེ་འགྲོ་བྱས་རོ་སི་ཊར་ཊི་བྱས་རོ་ཇི་ག་ར་ད་འཚོ་བ་རོ་ཨེ་འགྲོ་ད་ཇི་ག་ར་ཨེ་འགྲོ། ཨ་ནི། སློབ་གྲྭའི་མི་ཚེ་སྐྱིད་པོ་ད་འདུག་ད་ར་ཡང་ཧང་མི་སྲིད་ད། ང་རང་རོ་ནས་ཡོད་སི་ཊེ་རེ་སི་ལེན་ཡིན་ལའིཀ་ཨེ་འགྲོ་ར་བུ་མོ་རོ་ར་བུ་མོ་རོ་ར་རོ་ལ་དེ་སི་ཊེ་རེ་སི་ལེན་ཡིན། ང་སི་ཊེ་རེ་སི་ཡོད་ལེན་དགའ་བོ་ད་དགའ་བོ་ཡོད་ལ་ནི་སི་ཊེ་རེ་སི་ལེན་ད་མ་ལེན་འོང་བསམ་ནི་ཡོད། ཨ་ནི་འདི་ཡིག་ཚད་རོ་ད་ཨེ་འགྲོ་སྐབས་སུ་ཡོད་ཡོད་དཀའ་ལས་འདུག་ཡོད། ཨ་ནི་གཅིག་ཨེ་སའིན་མེན་ཊི་རོ་བྱས་རོ་ཨེ་འགྲོ་ང་ཧང་མ་སྲིད་ནོར་མལ་རེད་ད་ར་ཡ། ང་ཡོད་སི་ཊེ་རེ་སི་ལེན་ཤོར་གི་ཡོད། འོ་འདི་ཏིས་དཀའ་ལས་འདུག་ཡ། གཞན་པ་ད་སློབ་གྲྭ་མི་ཚེ་སྐྱིད་པོ་རོ་བྱུང་སོང་ཡ། ཨ་ནི་ཨ་མ་འོ་ངེད་ཀྱི་ཨིན་ཊར་བིའུ་འགྲོ་དུས་སྐབས་སུ་ངའི་བི་ཌི་ཡོ་ཏིས་ཏིས་འགྲོ་ལན་དང་ལན་ཡོད་ཡ། ངའི་གླུ་འདི་ནང་ཡི་བི་ཌི་ཡོ་ཡག་པོ་འགྲོ་ཡོད་ན་ཡ། ཨ་ནི་འོ་འདི་དུས་སྐབས་སུ་ཡོད་ཅོག་ཙོག་འདུག་ང་ཚོ་ཀོ་ལེཇ་ནས་ཡ་སྤུ་གུ་ང་ཚོ་འཛིན་གྲྭ་ནས་སྤུ་གུ་10་བདམས་ཡ། ཨ་ནི་ཁོང་ཚོས་ཀྱི་ཡན་བྲིས་ད་སྤུ་གུ་དགུ་བདམས་ཀྱི་རེད་ན་བྲིས་ཤག་ད་ང་ཚོ་བསམ་པར་ག་བསམ་རེད་ན། ང་རང་ཚོ་སྤུ་གུ་10་ནས་མི་དགུ་བདམས་ཀྱི་རེད་བསམ་འགྲོ་ར་ད་ང་ཚང་མ་ཡོད་དགའ་འགྲོ་ར་ད་ཕར་འགྲོ་ར་ཕར་ཅིག་འགྲོ་ར་ཀོ་ལེཇ་གཞན་པ་ནས་སྤུ་གུ་ཆོག་ཏི་སླེབས་ཤག་སྤུ་གུ་45་སླེབས་ཤག་ཡ། ཨ་ནི་ཨིན་ཊར་བིའུ་དང་པོ་དེ་ང་ཨིན་ཊར་བིའུ་དང་པོ་དེ་ལ་དང་པོ་ཊེག་ནི་ཀལ་རའུན་ཌི་རེད་ད། ཨ་མ་ཨེ་འདྲ་འདར་སི་རྒྱག་ཟེར་ར་ཡ། ཨ་ནི་འོ་འདི་དེ་ཏིས་ཡག་པོ་རོ་ང་རང་ངོས་ནས་ཡག་པོ་བྱུང་རྒྱུ་རོ་ཚོར་མ་སོང་། ང་ཡོད་འདར་སི་རོ་རྒྱག་ནི་ཡོད་འདི་ག་ལ་ཕར་ཕྱོགས་ཨིན་ཊར་བིའུ་བྱེད་ནི་དེ་གོ་ར་ཏིས་གདོང་པ་ཏིས་ཁ་ལོ་ཁོང་ཚོ་སི་རི་ཡས་རོ་དོ། ཨ་ནི་འོ་འདི་ང་ཡོད་ཤེས་ཟེར་ར། ཨ་ནི་རྗེས་ནས་ཧ་མ་ས་དེ་དུས་སྐབས་སུ་ངའི་པཱ་ལགས་མོ་འཕྲིན་བཅོལ་བཏང་རོ་ལེན་པ་ནི་སྐྱབས་ཡིན་ཟེར་ཡ། ཨ་ནི་ཁོང་ཚོས་ཀྱིས་ང་ལ་ཡ་ད་ཁོང་ཚོས་ང་ལ་ཡང་སྐྱར་ཅན་སི་གོ་གནས་ཅིག་སྤྲད་བྱུང་། ང་སེ་ཀེན་ཌི་རའུན་ཌི་ལ་བཏང་ཟེར། སེ་ཀེན་ཌི་རའུན་ཌི་ལ་ང་གོ་གནས་ཊེག་ནི་ཀལ་རའུན་ཌི་ཅིག་བྱེད་བཅུག་ཟེར། ཨ་ནི་འོ་དེ་སྐབས་སུ་དཔེ་ཡག་པོ་བྱུང་ཟེར། ཨ་ནི་འདི་ནེག་སི་ཨ་ནི་ལ་སི་ཌི་རེག་ཊར་རའུན་ཌི་ལ་ནི་གོ་གནས་ཨ་ནི་ཁོང་ཚོས་ཀྱིས་ཨ་ནི་རོ་ངའི་གི་ལའིཕ་འགྲོ་སྐོར་ལ་ད་ཁོང་ཚོས་ཀྱིས་ང་ཡག་ག་ངོ་ཤེས་ང་འགྲོ་ཨ་ནི་རོ་ཊ་རའི་འགྲོ་བྱེད་ད། ཨ་ནི་འོ་དེ་དཔེ་ཡག་པོ་བྱུང་ཟེར། ད་ལཱ་སི་ལ་ཡ་ང་ཚོ་ཀོ་ལེཇ་ནས་ཡ་ང་དང་ཤོས་ཚུད་ཟེར་ཡ། སང་ཉིན་དེ་རང་ང་ཕོན་ནས་ཟེར་ཡ། Hi Tenzin, I have a good news for you འགྲོ་ལས་ཟེར་ཡ། ང་ལམ་སང་ཧ་གོ་ཡ་ཟེར་ཡ། ཨ་ཡ་དགའ་སི་ད་ར། ཨ་ནི་འོ་ཊེག་ནི་ཀལ་རའུན་ཌི་ལ་ག་དུ་ལོ་ཀོ་ལེཇ་ལས་ཀ་འགྲོ་ལས་དུས་སྐབས་སུ་ང་ཚོ་ཨེ་འདྲ་ཡོད་སྦྱང་རྒྱུ་ཚང་མ་ཨེ་འདྲ་རོ་ཨིམ་པོར་ཊེན་ཊི་རོ་མ་རེད་ད། བེ་སིག་བརྗོད་ར་ང་ཚོ་ད་ང་རོ་ཡིན་ན་ཀོ་མར་སི་སི་ཊུ་ཌེན་ཊི་ར་ཨེ་ཀའུན་ཊེན་ཊི་རོ་ལས་ཀ་འགྲོ་སྐབས་སུ་ཡ་ངས་ཟིན་ད་ངས་ཀྱི་པོ་ཟི་ཤན་འདི་ལས་ཀ་འདི་ག་རེ་ན་ཨའུཊ་སོར་སི་ཨེ་ཀའུན་ཊེན་ཊི་ལས་རེད་ཡ། ཨེ་ཀའུན་ཊིང་བེ་སིག་འདི་ཚོ་ཡོད་གལ་ཆེན་པོ་ཞིག་ར། ཨ་ནི་འདི་ག་ལ་ད་ང་རོ་ང་ཚོ་རོ་ཡིན་ན་བོད་ཁྱིམ་ནས་སློབ་སྦྱོང་བྱེད་དུས་སྐབས་སུ་ད་སོ་སོ་བེ་སིག་གི་བསླབ་མཁན་སོ་སོ་བོད་པ་རྒན་ལགས་རོ་ཡོད་དུས་སྐབས་སུ་ཡོད་རྒན་ལགས་ཚོ་ཡོད་ཡག་པོ་ལབ་ཡོད། དམིགས་བསལ་ང་ཅིག་ཨེ་ཀའུན་ཊི་རྒན་ལགས་ཡ་འཛིན་གྲྭ་11་12་ཡོད་པ་སྐད་ཚིག་སྟོབས་རྒྱལ་ཡ། བོད་ཁྱིམ་གྱི་བོད་ཁྱིམ་བུ་ཡིན་ན་ངོ་ཤེས་ཀྱི་ཡོད་ཚང་མ་དེ་རྒན་ལགས་ཡོད་ཡག་པོ་ལབ་ཀྱི་རེད། རྒན་ལགས་ཅིག་ཨན་ཌར་སི་ཊེན་ཌི་བྱས་ཡོད་ལས་སླ་བོ་རེད་ཡ། ཨ་ནི་ཨིན་ཊར་བིའུ་ལ་འདི་ཚང་མ་བེད་སྤྱོད་བྱེད་མ་བྱས། རྒན་ལགས་སྔོན་མ་ལེག་ཅར་ལབ་དུས་སྐབས་སུ་ག་རེ། Debit part will be posted on debit side, but in ག་རེ། In particular column we have to write other aspect ལབ་འགྲོ། ཚང་མ་ཨེ་འདྲ་རོ་འུན་དེ་འགྲོ་དང་ཇོར་ནལ་ཨེ་འདྲ་རོ། ང་ཀོ་ལེཇ་ལ་ཨེ་འདྲ་རོ་སྦྱང་རྒྱུ་རོ་ཚང་མ་ཕན་ཆད་ཐོགས་མ་སོང་ཡ། ཨིན་ཊར་བིའུ་ལ་རྒན་ལགས་ལབ་རྒྱུ་རང་ཕན་ཐོགས་སོང་ཡ། ཨ་ནི་ལ་ར་ལ་དེ། ད་ལྟ་ངའི་གི་ཀམ་པ་ནི་ཅིག་འདུག་ལས་ཀ་བྱེད་ས་འོ་འདི་ག་རེ། ཨ་རི་གི་ཊོབ་ཨེ་ཀའུན་ཊིང་ཕརམ་ཅིག་རེད་ཡ། ཨ་ནི་འོ་འདི་གི་ད་ང་རང་སྔོན་མ་ནི་དམིགས་ཡུལ་འགྲོ་དེ་ལས་ཀ་རོ་བྱེད་ཡ། ཏིས་གོ་ཆ་ཁྱོད་འདུག་ཨ་ནི་ཏིས་ཀམ་པ་ནི་ཡག་པོ་རོ་ཅིག་ལ་བྱེད་ཡ་གི་ཨེ་འདྲ་རོ་དམིགས་ཡུལ་ཡོད་ཡ། ཨ་ནི་ཀམ་པ་ནི་འདི་ཡག་པོ་རོ་ར། ད་འདི་ག་ལ་ང་རང་ཚོ་ཀོ་ལེཇ་ནི་ད། ཀོམ་པི་ཊི་ཤན་ཡོད་ཆེན་པོ་ར། མི་45ནས་མི་དགུ་དང་མ་འགྲོ་ལ་དུས་སྐབས་སུ། གལ་སྲིད་ངའི་ནོར་མེད་ན་ལེན་དང་ང་དང་བུ་གཅིག་ཡོད། ང་ཚོ་ཁོང་ཚོ་གི་ནེག་སི་ཌེ་དེ་རང་སེ་ལེག་བྱས་སུ་ཡོད། ཨ་ནི་ད་ཡག་པོ་རོ་བྱུང་རེད་སེམས་ཁ་ཅིག་ངས་ཅིག་ལའིཀ་སེ་ཀེན་རའུན་ཌི་དང་ཐར་ཌི་རའུན་ཌི་ཡག་པོ་འགྲོ་སུ་ཡོད། ཕར་སི་རའུན་ཌི་དེ་ངའི་མི་ཚེ་ནང་ཨིན་ཊར་བིའུ་དང་པོ་རོ་ལ་ནི་འགྲིག་གོ་ཡོད། འོ་ནི་ཏིས་དར་སི་རོ་རྒྱ་རོ་ཞིག་ཁ་ཅིག་ན་ག་འདྲ་རོ་ཡོད། ཨིན་ཝའི་རོན་མེན་ཊི་ག་འདྲ་རོ་ཡོད་ཧ་གོ་མ་ར། ནི། ཞེད་དགོས་འགྲོ་གང་མི་འདུག་ཡོད། ཨིན་ཊར་བིའུ་ལ་ལ་སྟེ་ཡིན་ཡང་ཞེད་དགོས་མི་འདུག་ལ་ནི་ཡང་འདི་ཞེད་ད་ཞེད་ད་སུ་ད་སུ་མོ་ནི། ཨ་ནི་འོ་འདྲ་རེད། ཨ་ནི་རྒྱུ་མཚན་འོ་འདི་ཚོ་ཚང་མ་ལ་ལྟ་ནི་ང་བི་ཌིའོ་རུ་འདི་ཞེ་དྲག་བཟོ་ཡ་རག་མ་སོང་ཡོད། ཨ་ནི་འདི་གང་ལ་འོང་། ཨ་ནི་གཅིག་ཡོད་ག་འདུག་ལབ་ན་སྙིང་རྗེ་ང་ལ་ད་ཁྱོད་བི་ཌིའོ་བཟོས་མི་འདུག་བི་ཌིའོ་གོ་ནི་བཟོས་མེད་ལ་བཟོས་མེད་རུ་ལབ་མཁན་ཁ་ཤས་ཤིག་རག་ཟེར་མིན། མང་པོ་རོ་ར་མ་སང་ང་ཡིན་རོ་ཡིན་ལེ་མི་དེ་ནི་རྐང་གསུམ་བཞི་འགྲོ་ཅིག་ད་མི་སོ་སོ་ནང་མི་ད་ལ་རེ་ཡིན་པར་ནང་མི་མེད་བ་གི་མི་ཨིན་འདྲ་ཁ་ཤས་ཤིག་ཡིན་འགྲོ་ལ་ཟེར། ཏིས་ང་རང་ང་ར་ཏིས་ཨོ་ཀེ་ཨོ་ཀེ་ང་ཅིག་བི་ཌིའོ་ལྟ་ངེས་འགྲོ་ད་འགྲོ་བསམ་མ་ཅིག་ཨེ་འགྲོ་རེ་ཤ་མ་སང་ངའི་སྐད་ཆ་ག་ག་ལས་ཡོད་ང་རང་ཡི་གོ་ཚུལ་མི་འདུག་ཡ། ཨ་ནི་ཡིན་ནི་ད་ད་ལྟ་ང་ཉི་མ་20ནང་ལ་ཡོད་དུས་སྐབས་སུ་ཨ་ནི། བི་ཌིའོ་ང་རང་ང་རང་གང་ཐུབ་ཐུབ་ཅིག་བཟོ་ཡ་གི་ཨ་ནི་འབད་བརྩོན་བྱས་ཡོད། དམིགས་བསལ་གྱི་སྒོར་གཞས་ལྷག་དཀར་གྱི་སྒོར་གཞས་ཡ་ལྷག་དཀར་ངས་ལྷག་དཀར་སྒོར་གཞས་དེ་མི་འདུག་དུས་དགའ་བོ་འགྲོ་བྱེད་ཡོད་ས། མི་མང་ཆེ་ང་ལ་ཁྱོད་ལྷག་དཀར་ལ་མི་འདུག་ཨ་འགྲོ་དེ་འོང་དེ་ལ་ངས་མང་པོ་རག་སོང་ཡ། ཨ་ནི་འོང་འགྲོ་རེད། ཨ་ནི་ངས་ཁ་སང་ངས་བརྙན་ཐུང་ལེན་རྒྱུ་རོ་ཡོད་ན་ཨ་ནི་ངས་ལའིཀ་འདི་ནང་ལོགས་ལ་ཨེཌ་ཨོན་བྱས་ཊྲའི་བྱེད་དགོས་ཡ། ཨ་ནི་ད་ག་རང་འགྲོ་གི་རེད། ཨ་ནི་མུ་མཐུད་ནས་བརྙན་ཐུང་བླུག་ཡ་གི་འབད་བརྩོན་བྱེད་ཡིན་ད། ཨ་ནི་ལགས་སོ་ཚང་མ་ལོ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལོ་ཐུགས་རྗེ་གནང་། བཱའི་བཱའི། ད་དེ་རིང་ཨོ་ཕར་ཌིས་ཀ་སི་བྱེད་པ་དེ་དང་པོ་ཨིན་ཊར་བིའུ་ཚར་སོང་། ཆུ་ཚོད་6པ་ཆུ་ལ་ས་སྐར་མ་20ཙམ་ཡིན་ཤག་ཨ་མ་བེ་སི་མེན་ཊི་ཚོ་ཆེ་ཞིག་འདུག་དང་པོ་ཇོག་ཏུ་ཨིན་ཊར་བིའུ་ལ་སླེབས་དུས་སྐབས་སུ་ཡ་ཡོད་ཏིས་ལས་ཆ་ས་སྦག་སྦག་ཧོར་རེ་ཅིག་སྦག་ཕྱིན་འགྲོ་ཡིན་དང་ཚུར་སླེབས་དུས་ཆུ་ཚོད་1སྐོར་རོགས་རྒྱབ་ནས་ཡ། སྦག་སྦག་མ་ཉོས་ནས་མྱངས་སྐད་ཡག་པོ་ཆེ། ཞིག་ཝིང་བི་ཝིང་ཨེ་མང་ཞིག་འདུག་ཡ། སྒོ་ཡག་པོ་ཚུད་འདུག་ཨ་ནི་དང་པོ་ཨིན་ཊར་བིའུ་ཡག་པོ་བྱུང་སྐད། ཡ་ག་རེ། དང་པོ་ཨིན་ཊར་བིའུ་དང་པོ་ཊེག་ནི་ཀལ་རའུན་ཌི་གཅིག་བྱས་སོང་ཡ། ཨ་ནི་ཡང་བསྐྱར་རྗེས་ནས་ཡང་བསྐྱར་ཊེག་ནི་ཀལ་རའུན་ཌི་གཅིག་བྱས་སོང་ཡ། ཨ་ལ་ས་ཌི་རེག་ཊར་རའུན་ཌི་བྱས་ས། ཨ་ནི་ཁོ་ཚོས་མན་ཌེ་ལ་ལི་ལ་སྟ་རི་ཛལ་ཊི་ད་རིང་ང་ཕོན་ནས། སར་ཝིས་སླེབས་ནས་རྒྱུགས་ས། རྒྱ་གར་གྱི་ཝིང་བི་ནས་རྒྱུགས་ས་ཡ། ཅོག་རེ་ཞིག་ཕ་སར་ཝིས་སླེབས་རྒྱུགས་ས། སར་ཝིས་སླེབས་ལ་ཨའོ་ཕྱིན་ཡ། དེ་འགྲོ་ན་འགྲིག་ཤག Let's see. ད་ཚ་སོ་ལེ། སའིན་རྒྱག་ཚང་མ་ཕྱིས་ཟིན་པ་ད་དེ་སྤྲད་སོང་ཡ། ད་སྤྱི་ཟླ་11ནས་ཇོའིན་བྱས་ཁ་སང་ང་ཡིག་ཚད་ཡོད་ར་ཀྱི་མ་ཡ། ལཱསི་སེ་མེ་སི་ཊར་དེ་ཐར་ཌི་སེ་མེ་སི་ཊར་དེ། འོ་འདི་གི་གུ་ཌི་བེག་འདྲ་ཞིག་སྤྲད་སོང་ཡ། ཨ་ནི་སའིན་ཉག་པ་ཞིག་རྒྱག་ཡིན་པ། ཕྱི་ནང་ཆུ་ཚོད་ཨ་ཙི་སུན་དང་། སྐད་དུ་ཞིབ་བྱེད་ཅིག་ཞིང་ཐུང་དེ། ད་འགྲོ་ཡ་དགོང་དག་ཡང་ཊ་ཕིག་ཡོད་སྦེང་ལོར་ཉོབ་བཅུས་དུང་འདི་ཧའོ་ཡ། ཨ་ནི། So happy. དང་པོ་ཨིན་ཊར་བིའུ་ངའི་མི་ཚེ་ནང་ཨིན་ཊར་བིའུ་དང་པོ་རོ་རེད་ད་ཡ། ཤ་ལ་རའུན་གསུམ་ཕྱིན་ད་ར་ཡ། ཡག་པོ་རོ་བྱུང་སོང་ད། ད་འགྲོ་ཡིན་འདུག་དེ་སྦག་སྦག་ལ། དེ་རིང་ད་ངའི་སྦག་སྦག་ཡོད་ཡག་པོ་ཡོད་ངག་ཏུ་འཇུས་པ་གོ་ཤ་འོ་ཡོད་མེད། ཁ་ཆེན་དང་པོ་ཡོད་འདུག་ཅེས་མྱངས་ས་འོ་ཡ། ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་བ་ཕེབས་པ་ཚང་མ་ལ་བྱོན་པ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་བི་ཌི་ཡོ་མ་བཟོས་ཡུན་རིང་པོ་རོ་སུ་ཡ། ཨ་ནི་ད་ཅི་ངེད་གཉིས་ནི་བརྙན་ཐུང་འདི་སིས་ལན་ལེན་ཡོད་ཡ། ཡིན་ནའི་སྐད་ཆ་ཡག་པོ་ལབ་རག་མ་སོང་ཡ། ཨ་ནི་དེ་རིང་ང་ཨོ་ཕིས་ལ་འགྲོ་ཡིན་པ། ཁ་སང་ང་ཚོ་ཁ་སང་ནི་བི་ཌི་ཡོ་བཟོ་ཡ་ལ་ཡོད་ཨེ་འགྲོ་མི་འདུག་ད་ཧ་ལ་འོ་རེད། འདོད་པ་འགྲོ་མི་འདུག་འདི་ག་ལ་དཔེ་སི་ཊེ་རེ་སི་འགྲོ་ཤག་རེད། ཁ་སང་ང་ཚོ་ད་ལོ་ལ་སི་ར་འོ་ར། ཨ་ནི་པི་ལེ་སི་མེན་ཊི་འགྲོ་ཨེ་འདྲ་འགྲོ་འགྲོ་ཕྱི་ཨེ་འདྲ་གཅིག་ཡོད་ཡོད་ཡ་མ་འགྲོ་ཕྱི་ཕྱིན་པ། ཨ་ནི་ཁ་སང་ཀམ་པ་ནི་གཉིས་ལ་ཨེ་པི་ལའི་ཕྱིན་པ། འོ་འདི་དང་པོ་ནི་གོ་ར་ཀིག་ཨའུཊ་འགྲོ་སོང་ཡ། ང་ཚོ་ཨེ་འདྲ་པོ་རོ་སེ་སི་མང་པོ་འདུག་ཡ། ཨ་ནི་ཨོན་ལའིན་ཨེ་སེ་སི་མེན་ཊི་ལ་གོ་ར་ཀིག་ཨའུཊ་འགྲོ་ཡ་ཇོ། ཁ་སང་ཨོན་ལའིན་ཨེ་སེ་སི་མེན་ཊི་ཊའིམ་དུས་ཚོད་འདི་པར་ལ་ཡིག་ཚད་བཏང་ཆུག་ད། ཨ་ནི་ལ་སི་ལ་ཀམ་པ་ནི་གསུམ་པ་དེ་ལ་ཨེ་པི་ལའི་ཕྱིན་པ། ཀམ་པ་ནི་ཡག་པོ་འདུག་ཡ། ཨ་ནི་རྗེས་མ་ཕིའུ་ཅར་སི་ཀོབ་ལ་ཚང་མ་ཡག་པོ་འདུག་ཡ། ཨ་ནི་གླ་ཆ་དང་ཚང་མ་འགྲིག་ཤག་ཨ་ནི་ཨིན་ཊརན་ཤིབ་བྱེད་དུས་ཨེ་པི་ལའི་ཕྱིན་ད་ར། དང་པོ་ཨིན་ཊར་བིའུ་ལ་འགྲོ་ཡིན་པ། དང་པོ་ད་རིང་སབ་སྐྱེལ་ཡ། ཨ་ནི་ཨིན་ཊར་བིའུ་འགྲོ་ཕྱིན་ད་ར། ཨིན་ཊར་བིའུ་ཡག་པོ་བྱུང་སོང་ཡ། དང་ང་རའུན་གསུམ་བྱུང་ག་སོང་ངས་ལན་ལན་ཡིན་བསམ་སོང་ཡ། རྗེས་ནི་དེ་རིང་ཞོགས་པ་ང་ཡང་ཀོ་ལེཇ་ལ་ཡ་གཞན་པ་ཅིག་ཨིན་ཊར་བིའུ་གཞན་པ་ཅིག་ལ་བསྡད་རེད་ར་ཡ། ཏག་ཏག་ཕོན་སླེབས་ཡ། ཁྱོད་ཚུད་ཤག་ཨ་ནི་ཁྱོད་ཆུ་ཚོད་6པ་ལ་ཕར་ཀམ་པ་ནི་ལ་ཤོག་ཨོ་ཕར་ཌིས་ཀ་སི་བྱེད་དགོས་རེད་ལ་ས། ཨ་མ་ག་ཏག་གོ་ཏག་འོ་ཆོས་ཟ་འོ་ཡ། ད་འོ་དེ་ཡོད་མང་པོ་འགོར་ས་འོ་ཡ། 9དང་ཕྱེད་ཀ་བར་དུ་འགོར་ས། ད་ང་9ཕྱེད་ཀ་ཤོད་ཡ། ཨ་ནི་ཧོ་སི་ཊེལ་འགྲམ་དེ་རང་ལ་ཌོ་མི་ནོ་སི་ཡོད། འོ་དེ་པི་ཛ་ཟ་ག་སླེབས་པ། ག་ཅི་ནི་ཧོ་སི་ཊེལ་ཚོའི་ཅོར་སྒོ་རྒྱག་འོ་ར་འོ་དེ་གི། ཨ་ནི་དེ་ཁོང་ཚོ་གི་ག་རེ་ཨོ་ཕར་ལེ་ཊར་སའིན་རྒྱག་རྒྱུ་ཟེར། ཨ་ནི་གུ་ཌི་བེག་སྤྲད་ཟེར་ཡ། དེ་ནང་ལ་ཅ་ལག་ད་ངས་སྟོན་སྟོན་ཟེར་ཡ། ད་ཅི་ངས་ད་ཀོ་པི་ར་སླེབས་མེད་ཧ་གོ་སོང་། ཚང་མ་ལ་ཞོགས་པ་བདེ་ལེགས། ཀོ་ལེཇ་སླེབས་ས། ཨ་ནི་དེ་རིང་ངས་བི་ཌི་ཡོ་ཅིག་ཀོན་ཊི་ནིའུ་བྱེད་དགོས་བསམ་ས། ཁ་སང་བི་ཌི་ཡོ་ཅིག་བཟོས། བི་ཌི་ཡོ་རིང་པོ་ཆགས་མི་འདུག་ཨ་ནི་འོ་དེ་དེ་རིང་ང་ཚོ་ཀོ་ལེཇ་ལ་ཨོ་ནམ་སེ་ལེ་བྷི་རེ་ཤན་བྱས་ཤག་ཨོ་ནམ་དང་ཊི་ཅར་སི་ཌེ། དུག་ལོག་ངའི་རོགས་པ་ཅིག་དུག་ལོག་ཁྱེར་ནས་ཤག་ད་ལྟ་ང་དུག་ལོག་འདི་གྱོན་པ་ག་ཅི་ན་ང་ཞོགས་པ་པི་རེ་ཛེན་ཊེ་ཤན་ཡོད། ཨ་ནི་པི་རེ་ཛེན་ཊེ་ཤན་ཚར་ཚང་འཛིན་གྲྭ་ཚོས་12ནེག་སི་ཡོད། ཨ་ནི་གཞི་ནས་སེ་ལེ་བྷི་རེ་ཤན་བྱས་ཤག་ཨ་ནི་ངས་བི་ཌི་ཡོ་རྒྱག་ཐུབ་ན་རྒྱག་གི་ཡོད་ཅེས་སྐྱོ་ནོ། ད་ལྟ་ཚང་མ་ཌི་རེ་སི་ཨབ་ཞུ་ཚར་ཤག་ད་ང་ཚོ་འཛིན་གྲྭ་བང་བྱེད་ལ་དུག་ལོག་རྒྱག་ང་ཚོ་འཛིན་གྲྭ་ལ་སི་ཡོད་ཡོད་ཡོད་གྲ་སྒྲིག་བྱེད་པ། གདོང་པོ་སྒོར་ཏོ་ཡོད་སྐྱེས་ཤིག་ཨོ་ནམ་ལ་གང་ཞིག་ཚང་མ་དཀར་པོ་འགྲོ་ཞིག་གྱོན་དགོས་ཟེར་རུང་དེ། ངའི་རོགས་པ་ཡི་གཡའ་དང་ལེན་པའོ་རེད། གུར་ཏོ་དེ་ཆབ་སྐྱེས་རེད། All the M.Com students to kindly come inside the hall, and I request all the law students to kindly. Happy Onam!